གསར་བཀྲ་ཤིས་བདེ་ལེགས། ད་དེ་ཚེས་པ་དང་པོ་མི་ཚང་མ་དར་ལྕོག་ལངས་ཤག་དེ་རིང་། ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ལ་ག་འདི། ད་ང་ཚོ་ད་ལྟ་ཚེས་པ་དང་པོ་དེ་རིང་གཟའ་ཚེས་ཡག་པོ་འདུག་ལ་ས། ཨ་ནི་འོ་འདི་གི་དར་ལྕོག་ག་བསྡད་ཤག་ཨ་ནི་ནང་ག་ཅིག་ལྷ་གསོལ་བྱས་ཏེ་དེ་རིང་ཚེས་པ་དང་པོ་རེད་ཤག་ནམ་རྒྱུན་ན་ཚེས་པ་གསུམ་པ་ལ་རེད་དོ། དེ་དར་ལྕོག་དར་ལྕོག་བསླངས་ཚར་ཤག་སྙན་པ་ལ། ཨ་ཙི་གུ། ཨ་མ་ཨིན་ཏོག་ཏོག་ཁྱོད་ལ་ཀྲག་ཀྲག་ཀྲག་ག་ལེ། རྒྱུ་མ་རྒྱུ། ས་སུ་མ་ལེ། དེ་ད་ཁོང་ཚོའི་དར་ལྕོག་བསླངས་ཏེ། ད་དེ་ངའི་ཁ་ཆེའི་ལོ་གསར་ཕྱུ་པ་དེ་རེད། ལོ་གསར་དར་ལྕོག་བསླངས་ཚར་ད། སྙིང་རྗེ་ལ། རང་ད་དེ་ངེད་ལ་སུ། ད་ཉི་མ་འདི་ཨ་མ་གཉིས་སུ་ད་ཉི་མ་འདི་སྐོར་ལ་ཡོད་མ། ཨོ་ཀེ། དུས་ཚོད་ཞིམ་པོ་ཞིག་ལ་ད། ཧེ་པོ་ཡ་ཡི་ཞིམ་པོ་ཡིན་འདུག་དེ་ཚོ་ཟ་མེད་འདུག་ཆང་སྐྱོན། ཚེས་པ་1་ལ་འབྲས་སིལ་དང་ཆང་སྐྱོན་བཏུང་དགོས་རེད། རྟེན་འབྲེལ་རྩ་བ་རེད། མ་རེད། ཨ་རེད། ད་ལྷ་གསོལ། ནས་ཞིམ་རྩམ་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཚོགས་ལ་བརྟེན་ཏེ། སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཚོགས་ལ་བརྟེན་ཏེ། སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དག་པའི་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་རྫོགས་པར་བྱིན་གྱིས་རློབས། དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས། ཕན་དང་བདེ་བ་མ་ལུས་འབྱུང་བའི་གཞི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་ཀྱི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་ཀྱི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་ཀྱི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ལ་ཚ་སོང་། ང་ཚོ་རྒྱ་ཆེ་བསང་གསོལ། བསང་གསོལ་དཔེ་ཡག་པོ་བྱུང་སོང་། ད་ལྷ་གསོལ་བཏང་ཚར་བའི་རྗེས་ལ་ཤོག་སྦག་ཅིག་སྤར་དགོས་རེད། ཡིན་གཅིག་མིན་གཅིག་རྟེན་འབྲེལ་རྩ་བར་དེ། ཨ་ནི་སྒང་ལ་ཀེམ་གྱི་དར་ལྕོག་བསླངས་ད་རིང་། ག་འདྲ་སྤར་རེད། དེ་སྐུ། མེ་གེ་ཞག་ནི་སྤར་དགོས་རེད། ངས་སྤར་གོ། དེ་སྐུ་དེ་སྐུ། སྤར་སོང་། ཨ་ཡོ། ཚ་སོང་ད་ཡག་པོ་བྱུང་སོང་། ཨ་ཡོ་ཅོག་རེ་ཚ་ཞིག་ལངས་སོང་། ལོ་གསར་བཀྲ་ཤིས་བདེ་ལེགས། ཞེ་རེ་སོ་སོ་ཞེ་མ་ས་ང་བག་རོ་འདྲ་ཞིག་ལ་ས། ཕྱེ་མ་ཟ་ཕེ་ད་ཕྱེ་མ་ཕྱེ་མ། ལྗང་གུ་འུར་གྱོན་ཕྱེ་མ་ཟ་རེད་ལེ་ད་རིང་། ཨ་ནི་ཨ་ཅག་མིག་དམར་ལ་སི་པེ་ཤལ་རེད། ང་ཚོ་ནང་གི་ཕྱེ་མ་དང་པོ་ཟ་ཡིན་རེད་ལེ། སྨོན་ལམ་ཡག་པོ་རྒྱག་ཝེ། གཅིག་ལ། ང་རང་ཚོ་ཡང་ཕྱེ་མ་ཟ་མེད་འོང་ཟེར། འདི་ཡོད་མ། ཨོ། ཟ་ཟ་ཞིག་གོ་ཞིག་ད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་མ་གོ་ཐོབ་པར་ཤོག་ཡ་ཤོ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 ། ཞེ་དོག་སི་ཏེ་ཞེ་དོག་པི་ཐའི་ལོ་གསར་བཀྲ་ཤིས་བདེ་ལེགས། ཨའི། ཁ་ཅིག་སྒུག་བསྡད་ཡོད་ཁོང་ཚང་མ། ཨོ་ད་24ལ་ཕྱེ་མ་ཟ་ལེ་ཡོད། 24ལ་ན། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་མ་དེ་ད་འདི་ནང་གཙང་མ་ཡོད་ནི་མེད་ནི་མོ་རེད། གཙང་མ་མེད་ན་མོར་ད་ལོ། མ་ལ་ཡ། ཨོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་མ་བ་གོ་བ་ནི་བདེ་བ་ཐོབ་པར་ཤོག་ཁྱོད་ད་ཆ་དང་ཚོ། ལྷན་རྒྱས་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ནའིས་ནའིས་ཡོད་རེད། མེ་སེ་ཇི་འགྲོ་ཡོད་རེད་ལོ་གསར་ལ། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་འདི་ནང་ན་ཚ་མ་ཡོང་བ་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་བ་སྨོན་ལམ་ཡོད། ཨོ་ཡ་ཡ། ད་དེ་ཀེམ་གོ་ཡི་ག་ལྷབ་སོ་ཆི་དེ་ཤི། ཨ་མ། ཡག་པོ་མཐོང་གི་མི་འདུག་སྐ། ཐིམ་ག་རེ་ཞིག་ལ་ད་black and white རེད། Black and white theme. ཡོད་ཡོད་དེ་ཡོད་དེ་ང་དེ་ཡོད། ཆ་ལོས་མེད། ཡ་ད་ཞོགས་ཇ། ཕུ་རི་ད་སྒོ་ང་ཨ་ནི་ཆུ་རུད་ང་ཟ་ཡི་མེད། ཆུ་རུད་ལ་ཟ་ཡི་མ་ཉུ་ལ་བྲོ་བ་ཡི་ལྟ་ངན་བྲོ་ཡི་འདུག་ཚང་མ་ལོ་ལོ་གསར་སྤྲོ་བོ་བྱུང་བའི་རེ་བ་ཡོད། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ཚང་མ་ལོ། ད་ང་ཚོ་དགོན་པ་འགྲོ་བའི་གྲ་སྒྲིག་བྱེད་ཡིན། ང་ཕྱུ་པ་ཅིག་བརྗེ་པོ་རྒྱག་ཡིན་པ། ཕྱུ་པ་འདི་ཞིག་གྱོན་ཡིན། ཨ་ནི་ཨ་སྒྲོལ་མ་ཡིན། ང་ཚང་མ་ལ་མེག་ཨབ་བྱས་རེད། མེག་ཨབ་ཨར་ཊིསི་མོ་ར་ར་ཡིན། འོང་གི་ཞུ། ད་ཕྱུ་པ་ཅིག་གྱོན། ཨ་ནི་ང་ཚོ་དགོན་པ་མཇལ་ག་འགྲོ་ཡིན། ད་དེ་ཕྱུ་པ་གྱོན་ཚར་ཡིན། ཕྱུ་པ་འདིར་ངེད་ད་ཅི་ཕྱུ་པ་བྷ་རའུན་འདི་ཚེས་པ་2ལ་གྱོན་བྱས། ཚེས་པ་དང་པོ་ཕྱུ་པ་སྔོན་པོ། ཡུལ་གཙང་བ་ཆེ། གོ་ངེས་སོ། ཨོ་སུའི་ནང་ལ་དོ། སུའི་ནང་ལ་དོ། ང་ཚོ་རེད་ནི། ལུག་ད། ད་ང་ཚོ་ཚ་སོ་དགོན་པ་འགྲོ་ཤི་ནི། Oh my god ཆུ་ཚོད་འདི་ཆུ་ཚོད། ཞྭ་མོ་གྱོན་ཁྱེར་བྱས་ཞིམ་པོ་ཉི་མ་ཚ་ཆ། ད་དེ་དགོན་པ་འགྲོ་དེ་ཡོད། སེ་ར་ལྷ་སྤྱི་གླིང་པ་ད་དང་པོ། ང་ཚོ་སེ་ར་ལྷ་སྤྱི་མཇལ་ཚར་ཡིན། ད་ཕོན་བེ་ཊི་རི་ཞེ་དྲག་མི་འདུག་བེ་ཊི་རི་15་15དེ་བ་བསྡད་ཤག་ད་རྒྱ་ར་སོ་མར། ཚང་མ་ལས་དངོས་གནས་ལས་དངོས་གནས་ལས། མི་མང་པོ་ཞིག་སླེབས་ཤག་བཀྲ་ཤིས་ལྷུན་པོ། ཨ་མ། ད་ང་ཚོ་གཟིམ་ཆུང་མཇལ་འགྲོ་དེ། སྐས་འཛེག་འཛེག་ལ་འོང་། རྐང་པ་འོ་ན་སོ། ཐང་ཆེ་ཐང་ཐང་། ཐང་བག་ཆེ་ད་རྒྱས་བཞག་ད་ང་ཚོ་རྒན་གསོ་ཁང་ལ་མ་བྱན་ལགས་འདྲ་མིན་ཕྱེ་མ་ཟ་ལེ་ཡོད། ད་ངས་ཁྱོད་ཚོ་མ་བྱན་ལགས་ཕྱེ་མ་ག་འདྲ་སྒྲིག་འདུག་སྟོན་འོང་། ང་ཚོ་བ་ལ་ཤ་སྐམ་པོ་ཟ་དེ་ཨ་ཕོ་སུ་རེད། ཨ་ལེ། ཞོ་ལ། ཞེས་ཡ་སྙིང་རྗེ། མགོ་བི་འདུག་དེ་མ་ཅི་ལ་ནང་ག་ཅི་ཆེ་ན། ཁམ་བུ་མི་འདུག་ཁམ་བུ། དེ་ཁམ་བུ་ཡོད་རེད། ང་ཆེ་མ་ཤོད་ཡག་པོ་ཅིག་ཤ། ཨོ་ཏི་སི་ལི། ཇུས་མེད། དེ་ག་རེ་འདུག་དེ་མོ་དེ་ག་རེ་འདུག་Welcome back to my YouTube channels. ད་ང་ཚོ་ས་སོ་ད་ནང་ལོ་ཞེ་མོ་ཅིག་བཟོས་ཨ་ནི་ཁ་ཆུར་ད་ནེག་སི་ཚར་ར། ཨ་ནི་དགོང་དག་ཁ་ཅིག་ཀོན་སར་གྲ་སྒྲིག་བྱེད་པར་འགྲོ་དགོས་རེད། ལབ་མེད་དེ་ཚོ་ལབ་མེད་མི་གཞན་པ་ལས་ང་ཚོ་ང་རང་ཚོ་གེང་ལ་ཡོད། གྲ་སྒྲིག་བྱེད་འགྲོ་དགོས་རེད་ལས། ནོ་ནོ་ང་ཚོ་ང་རང་ཚོ་གེང་ལ་ཡོད། ཀོན་སར་ཚི་གོ་མར་གེང་ལ་ཚི་གོ་མར་ཁ་ཆུ་ད། འདི་ནི་ང་ཚོ་ཆང་ས་རྒྱག་རེད་ད་རིང་ད་ལོ་གསར་ཚེས་པ་1་ལ་རྟེན་འབྲེལ་རྩ་བ། རྟེན་འབྲེལ་རྩ་བ་དེ་མིན། ང་ཚོ་ཕོ་ཊོ་སེ་ཤན་ཤོད། ཚ་སྟ། ད་དྲན། ཤི་ན་ཚ་ལ་ཐེབས་ཡ་འགྲོ་ཤག་ཨ་ཊི་ཨེལ་ཀོན་སར་གྲ་སྒྲིག་བྱེད་ཀྱི་འདུག་དེ་རྐུབ་བཀྱག་འོར་དེ་ཤི། དེ་རེད། དེ་ཁ་སི་ཉི་འདི་ཉུ་ཡིན་བེག་བསྟན་འཛིན་བེག་དེ། ལ་བསམ་གྱི་འདུག་ལྟ་བ་མ་བཟོད་ནས་ཞེ་དྲག་མི་ཤེས། Start. ཚུགས། མ། ཡ། ཨ་ནི་མ། རྐང་བ་ཞབས་པ་མ། སྐོར་ར་རྒྱག་མ་ཅིག་མ་ཅིག་མ་ཀ་མ་ཡ་མ། ལོ་མ་ཤ། ཀེ་ཨ་ན་ཇོ་ཅང་མ་ཏེ་ཏེ། ཨ་དེར་གི་ལོ་ཅིག་ལ།